དེ་ནས་དེ་བསམ་བློ་བཏང་རྒྱུ་ངེས་པར་གྱི་ད་རང་རང་སོ་སོའི་ཆུ་ཚོད་དམ་འཛིན་གྱིས། འོ་ཉི་མ་རེ་རང་རང་སོ་སོའི་ཆོས་ཕྱོགས་ཀྱི་བྱ་བའི་ནང་ཁྲོལ་ན་དམ་ཆོས་གཉེར་ཁང་དགོན་པའི་ཅིག་ད་ཆེ་འདུག་ཆུ་ཚོད་སྒྲིག་བཟོ། འོ་དེ་ནས་བྱས་ནས་ཉམས་ལེན་བྱེད་དགོས་རྒྱུ་དེ་གལ་ཆེན་པོ་ཡིན་པ་དེ་ནས་རེད། དེ་ན་དམ་ཆོས་གཉེར་ཁང་དེ་གོང་ནས་ད་ཅིག་ང་ཚོ་ད་ར་རྒྱལ་འབྱོར་སྤྱི་ཚོགས་ནས་མི་ལུས་རིན་པོ་ཆེ་དེ་རྙེད་དཀའ་བ་ཡིན་ཚུལ། གྲངས་ཀྱི་སྒོ་ནས་ཡང་དེ་ནས་ཡང་དམ་ཆོས་མི་ལུས་རིན་པོ་ཆེ་ཆེས་ཤིན་ཏུ་ཉུང་བའི་སྒོ་ནས་རྙེད་དཀའ་བ་ཡིན་ཚུལ། དེ་ནས་ཡང་ཅིག་རྒྱུའི་སྒོ་ནས་ཡང་དམ་ཆོས་མི་ལུས་རིན་པོ་ཆེ་རྙེད་དགོས་པ་ཡིན་ན། རྒྱུ་དེ་ཡང་དེ་ནས་ཡང་ཅིག་རྒྱུ་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་བ་ལ་སོགས་པའི་རྒྱུ་དེ་དེ་ནས་ཅིག་སྒྲུབ་དགོས་པ་ན། དེ་ནས་རྒྱུ་སྒྲུབ་པ་དེ་ཆེས་ཉུང་བ་ཡིན་པ། དེའི་རྒྱུ་མཚན་གྱིས་དེ་ནས་ཡང་དེའི་འབྲས་བུ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་ཡང་ཆེས་དཀོན་པ་ཡིན་པ་དེ་དང་། དེ་ནས་དཔེའི་སྒོ་ནས་ཡང་འོ་དེ་ནས་དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་དཔེ་རྒྱལ་རོང་གི་ཕལ་ཆེར་མི་འཕྲད་པ་ལྟ་བུ་དེ་ནས་ཅིག་གི་ཤིན་ཏུ་རྙེད་དཀའ་བ་ཅིག་འོ་ཡོད་པ་དེ་ཧ་གོ་ནས། དེ་ལྟར་རྙེད་དཀའ་བ་དེ་རང་རང་གི་ནམ་རྒྱུན་ད་ཅིག་ཆུ་ཚོད་ཐུང་ཐུང་ན་དེ་ནི་དགོན་པའི་སྐབས་དེ་ཅིག་བརྒྱད་ཁྲི་བཞི་བ་ལས་སྤྱོད་འཇུག་སྐབས་སུ་དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ་ཞེས་པ་དེའི་སྐབས་སུ་རྒྱུ་གྲངས་དཔེ་གསུམ་གྱི་སྒོ་ནས་རྙེད་པར་དཀའ་བ་དེ་དེ་བསམ་བློ་བསམ་གཞིག་ཟིག་བཏང་། དེ་ནས་དལ་འབྱོར་མི་ལུས་རིན་པོ་ཆེ་རྙེད་དཀའ་བ་དེ་རྙེད་ཡོང་ན། ད་རང་ནམ་མཁའི་ད་དེ་ནས་ཕྱིར་སྒུག་པའི་དགོས་ཀྱི་རེད་སོང་། དེའི་སྐབས་དེ་བྱ་བ་ཚེ་གི་ཁོ་སྒྲུབ་དགོས་རེད། དེ་ན་བྱ་བ་ཚེ་རང་རང་སོ་སོས་སྒྲུབ་དགོས་པ་རེད། དེ་ན་བྱ་བ་དེ་གང་སྒྲུབ་ན་སྒྲུབ་ཐུབ་པ་ཅིག་རང་རང་སོ་སོའི་སྐྱེས་བུའི་དོན་གྲུབ་ཐོབ་པར་གྱུར་པ་ལ་དེ་སོང་གི་སྐྱེས་བུའི་འདོད་དོན་བྱ་བ་གང་སྒྲུབ་ཡིན་ན་སྒྲུབ་ཐུབ་པ་ཅིག་འོ་དེ་ནི་སྐྱེ་བ་ཡིན་པ་དེའི་ཚེ་དེ་ནི་རང་རང་སོ་སོའི་དེ་ནི་དེ་རྙེད་ཡོང་གི། ད་གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན་དེ་གལ་ཏེ་འདི་ལ་ཚེ་ཕྱི་མ་ནས་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ཕན་པའི་དམ་པའི་ཆོས་ཅིག་རང་གིས་དལ་འབྱོར་མི་ལུས་རིན་པོ་ཆེ་འདིའི་དོན་དུ་སྒྲུབ་ཐུབ་པ་ཅིག་ཡིན་ན། དེ་ནས་དེ་སྒྲུབ་དགོས་རེད་མ་གཏོགས་མ་སྒྲུབ་པ་ཡིན་ན། དེ་ནས་ཕྱིས་སུ་འདི་འདྲ་ཡང་དང་འབྱོར་བ་ག་ལ་འགྱུར་ཏེ། ཕྱིས་སུ་འདི་ལྟ་བུའི་དལ་འབྱོར་མི་ལུས་རིན་པོ་ཆེ་ཅིག་རྙེད་དཀའ་བ་ག་ལ་འགྱུར་ཏེ་འགྱུར་ཐུབ་ཀྱི་མ་རེད། དེའི་རྒྱུ་མཚན་གྱིས་ངེས་པར་གྱི་འོ་དེ་ནས་ཕྱི་བཤོལ་གྱི་ལེ་ལོ་དང་དེ་ནས་གང་དུ་མི་བཏང་། འཇིག་རྟེན་གྱི་བྱ་བ་ལ་སོགས་པ་མང་ཡང་། དེ་ནས་རང་རང་སོ་སོའི་བྱེད་ནུས་གང་ལྕོགས་ཀྱི་སྒོ་ནས་ཤུགས་རྒྱབ་བརྩོན་པ་བསྐྱེད། འོ་རང་རང་སོ་སོའི་འོ་དེ་ནས་བྱས་ནས་དམ་པའི་ཆོས་ཕྱིར་དུ་དེ་ནས་བརྩོན་དགོས་པ་དེ་ནས་དེ་གལ་ཆེན་པོ་ཡིན་པ་དེ། འོ་དེ་ནས་སྤྱོད་འཇུག་གི་ཚིག་གི་ད་དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ། སྐྱེས་བུའི་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་ནས་ཡང་དང་འབྱོར་བ་ག་ལ་འགྱུར་ཞེས་པ་དེ་ནས་དེ་མ་ཚིག་གཅིག་ཏུ་འདྲེན་བྱས་ནས་དལ་འབྱོར་མི་ལུས་རིན་པོ་ཆེ་རྙེད་དཀའ་བ་དེ་མ་མདོར་བསྡུས་བྱས་ནས་བསམ་བློ་བཏང་ནས་ནམ་རྒྱུན་བསམ་བློ་བཏང་དགོས་པ་དེ་ནས་ཅིག་རེད། དེ་ནས་ད་དལ་འབྱོར་མི་ལུས་རིན་པོ་ཆེ་འདི་ནི་རྙེད་ཡོད་ན་ཡང་ད་འདི་ཅིག་ཡུན་རིང་བོར་གནས་པ་ཅིག་ཡིན་ན་ནི་ད་རུང་ཅིག་མ་ཤི་བར་དུ་ཆོས་ཟིག་བསྒྲུབས་ན་ལྟད་མོ་བའི་བགྱིས་པ་ཟིག་བསྒྲུབས་ན་ཆོག་གི་འདུག་བསམ་ན་ཡིན་ན། དེ་མ་ཡིན་པར་ད་དེ་ནི་འདི་དེ་ནི་འཆི་བ་མི་རྟག་པ་དེ་སྒོམ་དགོས་ཀྱི་བ་དེ་རེད། འཆི་བ་མི་རྟག་པ་སྒོམ་པ་དེ་ད་འདིའི་སྐབས་ཀྱི་ད་ཆོས་ཐུན་གཉིས་པ་དེ་ན་འདྲ་གི་བློ་ལྡོག་རྣམ་བཞིའི་ནང་ན་གཉིས་པ་དེ་རེད། ཡིན་ན་འཆི་བ་མི་རྟག་པ་བསམ་པ་ལ། དེ་ནས་ས་ལ་མ་དེ་པ་ཉིད་ཀྱིས་མཛད་པའི་བླང་དོར་རབ་གསལ་འདི། འདུས་བྱས་མི་རྟག་རྟག་པར་འཛིན་པའི་འཁྲུལ། འདུས་བྱས་ཐམས་ཅད་མི་རྟག་པ་ཡིན་ན་ཡང་ང་ཚོས་རྟག་པར་འཛིན་པའི་དབང་གིས་འཁྲུལ་འདུག་ཡོད་རེད། དེ་ནས་རྟག་འཛིན་གྱི་དབང་གིས་ང་ཚོ་བསླུས་འདུག་ཡོད་རེད། མ་རྟག་ཀྱང་རྟག་པར་སྣང་ནས་འཁྲུལ་འདུག་ཡོད་རེད། ངེས་པར་དེ་ན་ངེས་པར་དུ་ང་ཚོ་འཆི་དགོས་པ་རེད། འཆི་རྐྱེན་ཡང་ཤིན་ཏུ་མང་བ་ཡིན་པ་དེ་དང་ནམ་འཆི་ཡང་ངེས་པ་མེད་པས་མྱུར་རམ་མྱུར་དུ་འཆི་བ་རེད། དེ་ནས་འཆི་བ་ཐོག་ཏུ་བྱུང་ཚེ་དེའི་ཚེ་ནི་ལྡོག་པའི་ཐབས་མེད་པ་རེད། མི་ལྡོག་རྒྱུ་མཚན་དེའི་ཕྱིར་ན་ད་ལྟ་ཉིད་ནས་དགེ་ལ་འབད། དེ་ཕྱིར་དགེ་ལ་འབད་ཅེས་གསུངས་པ་ལྟར་འཆི་བ་མི་རྟག་པ་བཤད་པ་ལ། དེ་ནས་ངེས་པར་མྱུར་དུ་འཆི་བ། ནམ་འཆི་ཆ་མེད་པ། དེ་ནས་འཆི་རྐྱེན་ངེས་པ་མེད་པ། འོ་དེ་ནས་འཆི་ཚེ་ཆོས་མ་ཡིན་པ་གང་གིས་ཀྱང་མི་ཕན་པ། འོ་དེ་ནས་དེ་བཏང་ནས་ཞུས་པ་ཡིན་ན། དེ་ནས་དང་པོ་ངེས་པར་མྱུར་དུ་འཆི་བ་བསམ་པ་དེ་ནི་རེད། ངེས་པར་མྱུར་དུ་འཆི་བ་བསམ་པ་ནི་མདོ་ལས། འབྱུང་དང་འབྱུང་བར་འགྱུར་བ་ཇི་སྙེད་པ། ཀུན་གྱི་ལུས་འདི་ནི་བཏང་ནས་འགྲོ་བ་དང་། དེ་ཀུན་འཇིག་པར་མཁས་པས་དོན་བགྱིས་ཏེ། ཆོས་ལ་གནས་ཀྱང་ངེས་པར་སྤྱད་པར་བྱའོ། ཅེས་དེ་ནས་གསུངས་པ་རེད། བྱུང་ཟིན་པ་དང་མ་འོངས་པར་འབྱུང་བར་འགྱུར་བའི་སེམས་ཅན་ཇི་སྙེད་ཡོད་པ་དེ་དག་ཀུན་གྱིས་ཚེ་འདིའི་ལུས་བཏང་ནས་ཚེ་ཕྱི་མ་འགྲོ་ཤེས་ཡོད་མ་གཏོགས་འགྲོ་མི་དགོས་མཁན་གཅིག་ཀྱང་ཡོང་དགོས་ཡོད་མ་རེད། དེ་དག་ཐམས་ཅད་དེ་ནི་ང་ཚོས་སྐྱེ་བ་དེ་བླངས་ནས་བཟུང་སྟེ་འབྱུང་བ་དང་འབྱུང་འགྱུར་ད་ལྟ་འཛམ་བུ་གླིང་ན་ཡོད་པའི་སེམས་ཅན་གང་སུ་དང་སུ་ཡིན་ན་ཡང་འོ་དེ་ནི་སྐྱེས་པའི་ལན་འཆི་བ་ཟེར་བ་དེ་ང་ཚོ་ཡོང་གི་ཡོད་རེད། དེས་ན་དེ་ཀུན་འཇིག་པ་ཡིན་པ་དེ་མཁས་པ་སངས་རྒྱས་རེད། དེ་ནི་འཇིག་པར་འགྱུར་བ་དེ་མཁས་པ་རྣམས་ཀྱིས་རྟོགས་པར་བགྱིས་ཏེ། ཆོས་ལ་གནས་པར་བགྱི་ཟེར། ངེས་པར་གྱི་གནས་བགྱི་བ་ངེས་པར་གྱི་དམ་པའི་ཆོས་ལ་སྤྱོད་ཟེར་ཅེས་གསུངས་པ་ལྟར། གནས་གང་དུ་གནས་ཀྱང་འཆི་བ་ལས་མ་འདས། གྲོགས་སུ་དང་འགྲོགས་ཀྱང་ད་འཆི་བ་ལས་མ་འདས། ས་སྟེང་འགྲོ་བ་སྔར་བྱུང་ཟིན་པ་ཐམས་ཅད་ཀྱང་དེ་ནས་ཐམས་ཅད་ཤི་ཟིན་པ། འོ་དེ་ནི་ཤི་བ་དེ་ནི་རེད། ད་ལྟ་འབྱུང་འགྱུར་ཐམས་ཅད་ཡང་ངེས་པར་གྱི་འཆི་དགོས་པ། ད་ལྟ་དངོས་སུ་ཡོད་པའི་འགྲོ་བ་འདི་དག་ཐམས་ཅད་ཀྱང་འཆི་བ་ལས་གྲོལ་བ་དེ་ནི་སུ་ཡང་མེད་པས། རང་རེ་བཙས་ནས་ཉི་མ་དེ་རིང་ཡན་ཆད་དུ་རང་དང་ཉེ་བ་ཇི་ཙམ་ཅིག་ཤི་ཚར་བ་དེ་བསམ་བློ་བཏང་། དེ་ནས་རང་རང་སོ་སོའི་དེ་ནས་བར་མ་དང་དགྲ་ཡང་ཇི་ཙམ་ཅིག་ཤི། དེ་རྣམས་ཤི་སྟེ་བདག་ལ་སྡོད་པའི་དབང་ཡོད་པ་ཡང་མ་ཡིན་པས། སྤྱིར་འཆི་བ་ལས་མ་འདས། སྒོས་སུ་དེ་ནི་འདུག་དགོས། དེ་ནས་སྒོས་རེད། སྤྱིར་འཆི་བ་ལས་མ་འདས། འཆི་བ་ལས་མི་འདུག་སྒོས་སུ་དེ་ནི་ཚེ་ལ་ནམ་ཁ་རྒྱག་མཁན་ཡང་མེད་པ་རེད། དེ་ཡང་དེ་ནི་ས་ལ་མ་ཐུབ་པ་ཅན་གྱི་ལུང་རྟོགས་རབ་གསལ་སྐབས་སུ། ལུས་ཅན་རྣམས་ནི་དང་སྐྱེས་ཙམ་ནས། ལམ་གཞན་མི་འགྲོ་བར་འཆི་བདག་དྲུང་དུ་འགྲོ་ཤེས་པ་རེད། དང་སྐྱེས་པ་ནས་བཟུང་སྟེ་སྐར་ཆ་རེ་རེ་འགོར་བ་ཡོད་ན་འཆི་བ་ལ་ཇེ་ཉེ་ཇེ་ཉེ་འགྲོ་ཤེས་པ་རེད། དེས་ན་འཆི་བདག་གི་དྲུང་དུ་འགྲོ་ཤེས་པ་རེད་ཅེས་དེ་གསུངས་པ་རེད། དཔེར་ན་རི་དྭགས་ཅིག་ཡིན་ན། རྒྱ་རུ་ཚུད་པ་རྣམས་རི་དྭགས་ཀྱི་ལ་རྔོན་པའི་རི་དྭགས་ལོངས་སྤྱོད་ཀྱི་རྒྱ་གི་ནང་དུ་ཚུད་པ་ནས་བཟུང་སྟེ། རྔོན་པའི་དྲུང་དུ་ཉེ་བར་འགྲོ་བ་ནང་བཞིན་གྱི་ང་ཚོ་ཡིན་ན་སྐྱེས་པ་ནས་བཟུང་སྟེ་འོ་འཆི་བདག་སར་ཇེ་ཉེ་ཇེ་ཉེ་འགྲོ་གི་ཡོད་རེད་ཅེས་དེ་གསུངས་པ་རེད། ཞེས་གསུངས་པ་ལྟར་དུས་སྐད་ཅིག་ཀྱང་སྡོད་པ་མེད་པར་ཚེའི་སྟེང་ནས་མར་ཁྲིད་པ་ཡིན་པས། སྐད་ཅིག་རེ་རེ་སོང་ནས་འཆི་བ་ལ་ཇེ་ཉེ་འགྲོ་གི་རེད། ཞག་རེ་ཞག་རེ་སོང་ནས་དེ་བས་ཀྱང་འཆི་བ་ལ་ཇེ་རེ་ཉེ་འགྲོ་གི་ཡོད་རེད། ཟླ་བ་རེ་རེ་སོང་ཀྱང་ལྷག་པར་འོ་དེ་ནས་འཆི་བ་ལ་ཉེ་རུ་སོང་བ་རེད། ལོ་གཅིག་སོང་དེ་ནས་ལོ་གཅིག་སོང་ཀྱང་ལྷག་པར་ཡང་དེ་ནས་ཉེ་རུ་སོང་བ་དེ་རེད། དཔེར་ན་སེམས་ཅན་གྱི་སོ་སར་ཁྲིད་པ་ན་གོམ་པ་རེ་རེ་སྤོས་ན་འཆི་བ་ལ་ཇེ་ཉེ་ཇེ་ཉེ་འགྲོ་བ་འོ་དེ་ནང་བཞིན་ནས་དེ་བས་དེའི་རྒྱུ་མཚན་དེའི་ཕྱིར་ན་མྱུར་དུ་དེ་ནི་འཆི་བ་ཡིན། བདག་གིས་དམ་པའི་ཆོས་ཉམས་སུ་ལེན་དགོས་པ་ཡིན་ན་ད་དུང་དགོས་པ་ལ་ཐུག་པ་མ་ཐུག་དགོས་པ་ལ་ནི་མ་ཐུག་ད་རྗེས་སུ་རིམ་པས་དེ་ནས་ཆོས་དེ་བཤད་ཆོག་སྙམ་པ་ཡིན་ན། ཚེ་ཐུང་འདི་ལ་དེ་འདྲའི་ལོང་ཡོད་བཤད་ཉན་གི་མ་རེད། དཔེར་ན་ཚེ་ལོ་60་དབང་དུ་བྱས་ན་གཞོན་པའི་དུས་སུ་ནི་ཆོས་མ་བཤད་པར་ཡར་བསྡད་པ་ཅིག་རེད། ང་ཚོས་ཨ་ཆེ་ད་ཆུང་དུས་ནས་ལོ་20་ཡར་ལོ་དེ་འདྲའི་ཙམ་ཚེ་ད་ཆོས་ཚོ་སྒྲུབ་དགོས་ནས་ཙམ་ཚེ་བསམ་བློ་ཙམ་ཡང་བཏང་ནས་བཏང་ཐབས་ཀྱི་མེད་ཉིད་འོ་དེ་འདྲ་ཞིག་བྱས་ཡོང་རེད། ད་ལོ་20་ནས་ནི་ཆོས་ད་སྒྲུབ་དགོས་སྒྲུབ་དགོས་སྙམ་པ་བསམ་དུ་དེ་ནས་མ་ཡོང་བ་དེ་ནས་རེད། དེ་ནས་ལོ་20་དེ་ནས་དེ་ཆོས་དེ་ནས་ཡང་མ་འགྲུབ་མ་འགྲུབ་ཟེར་དེ་ནས་ལོ་20་སོང་རྗེས་ལོ་60་དེ་དེ་ནས་ཚར་འགྲོ་གི་ཡོད་པ་དེ་ནས་རེད། དེ་ན་དགེ་གནས་ནས་ཆོས་བཤད་ལོང་བཤད་ལོ་བྱས་ཀྱང་ལུས་སེམས་ཀྱི་སྟོབས་ཟད་པས། ཆོས་ཀྱི་དགེ་བ་ཚོ་སྒྲུབ་པ་བྱས་ན་ཡང་བོགས་སྐྱེད་ཆེད་ཡར་རྒྱས་ཆེད་ཡོང་མི་ཐུབ་པ་ཅིག་ཡིན་པ་དེ་འདྲ་རེད། དེ་རང་ང་ཚོས་ཆོས་འཇིག་རྟེན་གྱི་བྱ་བ་གང་སྒྲུབ་པ་ཡིན་ན་ཆུང་སྐྱེས་དེ་ལུས་སེམས་ཆ་ཚང་ཅིག་བསྒྱུར་དུ་རུང་བ། འོ་དེ་ནས་བྱང་བྱང་དེ་འདྲེས་ཏེ་ཐོན་ཐུབ་པ་དེ་ནས་ཅིག་ཆགས་ཐུབ་ཡོད་རེད། དཔེར་ན་ང་ཚོའི་ཤིང་གཅིག་ཡིན་ན་ཁོ་རང་དང་པོ་སྐྱེས་པའི་དེ་ནས་ཕྲ་བའི་སྐབས་དེ་དེ་ཆེ་འདྲའི་ཕ་བཀུག་ཚུར་བཀུག་ཆེ་འདྲའི་ཆེ་ན་ཁ་ཉིན་གྱི་ནང་ནས་ཆགས་འདུག་ཡིན་ན་ཡང་ཡར་སྐྱེས་ནས་ཅིག་འགོར་ཚར་ཀྱང་ཡང་དེ་ནས་ཕ་བཀུག་ཚུར་བཀུག་ཁ་ཉན་གི་ཡོད་མ་རེད། རང་ཤིང་འགྲོ་གི་ཡོད་རེད། ཚོ་ཚེ་ཁྲམ་པ་ལོང་འགྲོ་རྒྱུ་རེད། འོ་དཀར་པོ་ཆགས་འགྲོ་རྒྱུ་རེད། དེའི་ཚེ་ཕ་བཀུག་ཚུར་བཀུག་ཡིན་ན་ཆགས་འགྲོ་རྒྱུ་རེད། འོ་དེ་ནས་ཆགས་འགྲོ་གི་རེད། དེ་ནང་བཞིན་གྱི་ང་ཚོས་ཡང་དེ་ནས་ཆུང་སྐྱེས་དེ་སློབ་སྦྱོང་བྱས་ན་ཆུང་སྐྱེས་བྱེད་དགོས་རེད། ཆོས་དེ་སྒྲུབ་པ་ཡིན་ན་སེམས་གཏིང་དུ་བྱམས་སྙིང་རྗེ་བྱང་ཆུབ་སེམས་དེ་སྒོམ་པ་ཡིན་ན་ཆུང་དུས་ལ་དེ་སྐྱེ་ཐུབ་ལྟ་དགོས་རེད་མ་གཏོགས་ཆེན་པོ་དེ་ཆགས་ཚར་རྒྱུ་ཁོ་རང་རང་ཤིང་རེ་རེ་སོང་སེམས་དེ་དེ་ནས་གྲོང་རེ་རེ་ཆགས། ཆོས་འཇིག་རྟེན་གང་གི་ཕྱོགས་ནས་ན་ཁོ་རང་ད་ཅིག་ང་ཚོའི་སྐུ་མེ་རི་མ་ནང་བཞིན་གྱི་ད་ཉིད་མི་ཡོང་ས་དེ་རིང་ཚེ་ངེས་པར་ཆགས་འགྲོ་གི་རེད། བྱེད་སྟངས་ང་ཚོས་ཆུ་དེ་ཆུ་གི་མི་འདུར་མར་ཁུ་ཆུང་སྣུམ་གི་མི་འདུར་ཟེར་བ་དེ། དེ་ནས་དྲ་བའི་ནང་དུ་ལོ་ཁ་ཤས་དེ་ནས་ཁྱེད་ཀྱི་སངས་རྒྱས་ནམ་མཁའ་ཕར་དད་པ་མེད་ཉིད། འོ་སེམས་ཅན་སྒྱུ་མ་ལུགས་སྙིང་རྗེ་ཡང་ཅང་སྐྱེ་གི་མེད་ཉིད། འོ་དེ་ནས་རིགས་སུ་གྱུར་ནས་ཚོ་དེ་ཆུ་ཁྲིད་འགྲོ་རྒྱུ་འགྲོ་རྒྱུ་ཡོད་རེད། སྤྱིར་བཏང་ཆུ་གི་དེ་ནས་སེམས་དེ་འདུར་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ང་ཚོས་ཆུ་ཁྲིད་དེ་ཆུ་གི་འདུར་ཐུབ་ཀྱི་ཡོད་མ་རེད། སྤྱིར་བཏང་སྣུམ་གྱི་དེ་ནི་མར་ཁུ་དང་ནི་འདི་སྤྱིར་བཏང་གྱོང་ལ་སོགས་པ་འདུར་ཐུབ་ཀྱི་རེད་ད། སྣུམ་གྱིས་དེ་མ་སྐོབ་དང་དེ་འདོར་ཐུབ་ཀྱི་ཡོད་མ་རེད། འོ་དེ་ནི་ནང་བཞིན་གྱི་ང་ཚོའི་ཚོ་ཚེ་ཆུ་ཕྲན་འགྲོ་བཞག་གྱི་ན་ན་དེ་ནི་ཡོད་རེད། ང་ཚོའི་ཟ་མ་དེ་ཚོ་བཙོས་ན་ཚེ་ཆུ་ཕྲན་བུད་སོང་གི་ཟེར་གྱི་འདུག་བ། ཆུ་ཕྲན་བུད་སོང་ཀྱང་ཆུ་མོ་བཙོས་ན་ཡང་ཆུ་གི་མེད་ནི་ཆགས་འགྲོ་གི་འདུག་བ། འོ་དེ་ནང་བཞིན་གྱི་ང་ཚོ་ཡིན་ན་ཆོས་ལ་ཅང་དད་པ་མེད་ནི་ད་ཅིག་གྲྭ་བའི་སྤྱི་ཚོགས་ཀྱི་འགྲོ་སྟངས་ཙམ་ཚེ་གྲྭ་བའི་ཁྲོད་སོ་ཅིག་འདུག་དེ་ནས་ཡང་མ་སྐོར་ཟས་སྐོར་ཕྱིར་ཟ་སྐྱིད་ཁེ་བཟང་རག་གི་བསམ་གྱི་མ་གཏོགས་ད་དེ་དེ་བསམ་གྱི་གང་ཡང་བཏང་མ་ཐུབ་ན་འགྲིག་གི་མེད་པ་ཅིག་ཡིན་པ་དེ་ནི་རེད། དེ་ན་རྣམ་རྒྱལ་རྣམ་པ་ཐམས་ཅད་ང་ཚོའི་རྣམ་རྒྱལ་བཞུགས་ཀྱི་ཡོད་རེད་དང་། དགེ་འདུན་པ་ཟིན་ནས་བཟུང་སྟེ་རང་རང་སོ་སོའི་འདོད་ཆུང་ཆོག་ཤེས་བྱེད་ནུས་ན། སངས་རྒྱས་ཀྱི་ཆོས་ཀྱི་བྱིན་རླབས། དགེ་འདུན་པ་རང་རང་སོ་སོའི་གཟི་བརྗིད། ཕྱོགས་གང་ཅིའི་ཆ་ནས་སྔོན་གྱི་དམ་པ་གོང་མ་རྣམས་ཀྱི་མཛད་རྗེས་བླ་ན་མེད་པ། དེ་ཚོའི་དེ་ནས་ཐོར་དོན་དབང་དུ་བྱེད་འོང་གི་ང་ཚོའི་དེ་ནས་འཚོ་བ་དང་འདི་ནས་དེ་དོན་དཀའ་ལས་རྒྱབ་དགོས་ཀྱི་ཡོད་ན་རང་ཤུགས་ཀྱིས་དེ་ནས་མཆོད་འབུལ་བྱེད་ཉིན་ཡོང་གི་ཡོད་རེད། ཡིན་ན་ཡང་རང་རང་སོ་སོའི་ཕ་རོལ་ཡོན་བདག་གི་ད་ཅི་སེམས་ཅན་འོ་དེ་ནི་འབུལ་ཡོང་གི་དེ་དེའི་ཟ་མ་དེ་འཕྲོ་བརླག་བཏང་ཉན་གི་ཡོད་མ་རེད། དགོན་པ་ཟེར་ན་རྣམས་ཀྱིས་རང་རང་སོ་སོའི་དེ་ནི་བདག་མེད་ག་ས་ཀུ་ཡ་མ་ལྷམ་ཟེར་ན་ཆ་ཚང་བཏང་མ་རེད་བྱས་ན་དེ་ཡག་པོ་མི་འདུག་བྱེད་སྟངས་གད་སྙིགས་དེ་ག་ས་གང་བཟོ་གི་ཡོད་རེད། རོགས་པ་རོགས་བྱས་ན་མི་ནོར་གི་ཡོད་རེད། རང་རང་སོ་སོའི་ཡོན་བདག་གི་རྒྱུ་རྫས་ད་ཅི་སེམས་ཅན་དེ་དེ་ནི་ཆུད་ཟོས་སུ་བཏང་གི་ཡོད་པ་དེ་ནི་རེད། དེས་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འདུལ་བའི་སྐབས་སུ་ཡང་ཡོན་བདག་དད་པ་ཅན་གྱི་རྒྱུ་རྫས་བཟའ་སྐོམ་དེ་ནས་ཡིན་ན་ཀུན་མི་མངོན་པ་ཆགས་ནས་ཚ་རུ་ཚ་རུ་ཆགས་ན་ཡང་ཡོན་བདག་གི་དེ་ནས་ད་རྒྱུ་རྫས་དེ་ཆུད་ཟོས་མི་འགྲོ་བའི་ཆེད་དུ་གཙུག་ལག་ཁང་གི་ཁ་ནས་ན་དུམ་བུ་ཚུན་ཆད་བྱེད་དགོས་ཟེར་དེ་ནས་གསུང་གི་ཡོད་རེད་མ་གཏོགས་དེ་ནི་ག་ས་གང་བཞག་ན་ད་དབྱར་ཁ་ཟེར་ན་དེ་ནི་འབུར་ཐུབ་ཀྱི་ཡོད་རེད། ད་ག་ས་ག་གད་སྙིགས་བཟོ་གི་ཡོད་རེད། འོ་དེ་ནས་བྱས་ན་དེ་ཡག་པོ་ཡོད་མ་རེད། དེ་རྒྱུ་མཚན་ངས་རང་སོ་སོའི་འོ་དེ་ནས་ཅ་ལག་ཟེར་ན་དེ་ནས་བདག་པོ་རྒྱབ། གཞན་ལ་གནོད་ཚ་རེད་དེ་ནས་མི་བཞག་འོ་དེ་ནས་ཅིག་གི་ལས་ཟེར་ཤེས་དགོས་པ་དེ་ནས་རེད། ཟ་མ་ཟེར་ན་རང་སོ་སོའི་ཟ་མ་དེ་ད་ཅིག་ང་ཚོའི་ནམ་རྒྱུན་དེ་ནས་ཟ་འདོད་འགྱུར་དཀའ་ཟེར་གྱི་འདུག་རེད། རང་སོ་ཟ་མ་ཟེར་བཟོ་མ་ཐུབ་པ་དེ་ནས་བྱས་ན་འགྲིག་གི་ཡོད་མ། ཟ་མ་དེ་ཚོ་བཟོ་སྟངས་བྱེད་སྟངས་ན་ང་ཚོའི་ཁྱིམ་ཚང་གི་དང་ཕ་མ་དེའི་ཟ་མ་བཟོ་སྟངས་ཀྱི་སློབ་གསོ་ཟེར་དགོས་ཉེན་ན་དེ་ཆགས་འདུག་ཡོད་རེད། དེ་ནས་རང་རང་སོ་སོའི་ཟ་མ་དེ་ཚོ་བཟོ་ཤེས་ནི། འོ་ཀི་ནི་ཟེར་འོ་ཟ་མ་ཟེར་ན་ཕ་འོ་དེ་ནི་ནམ་རྒྱུན་ཟ་མ་ཟེར་བཟོས་ལ་དེ་ནི་ལས་ཀ་ཟེར་ན་གང་ཅི་ལས་འདུག་ན་ཚོ་ཚེ་ལག་དེ་འཁོར་མོ་གི་དེ་ནི་ཡོད་རེད། དེ་མ་ཡིན་ན་གང་ཅི་མི་ནུས་མི་ཐུབ་བསམ་འདུག་ག་ནི་སེམས་ཁམས་ཞུམ་འདུག་ག་ནི་དེ་བྱེད་སྟངས་ནམ་རྒྱུན་ཚེར་མ་ཅིག་ངོ་ཐུག་ཁོ་འདྲ་ན་བྱ་བ་ཆི་ཟིག་སྒྲུབ་ན་ཅིག་མ་འཇོན་འདུག་ནི་མ་རན་འདུག་ནི་མི་ཤེས་ནི་འོ་དེ་ནི་ཅིག་ཆགས་འགྲོ་གི་རེད་ནི། འོ་དེ་ནི་མ་ཡིན་པར་རང་སོ་སོའི་འོ་དེ་ནི་ཟ་རྒྱུ་གོན་རྒྱུ་དེ་ནི་དེ་ཡག་པོ་ལོངས་སྤྱོད་ཤེས་དགོས་ནི། ང་ཚོ་མི་ཟེར་མི་ཆ་ནི་རྣམ་པ་ཅིག་ཡོད་དེ་མི་ཤེས་ཀྱི་མི་ལྟ་གི་མི་ཨ་ཅིག་རེད། དེ་ན་ཟ་མ་ཟེར་ན་འཕྲོ་བརླག་མི་བཏང་རྒྱུ་དེ་གལ་ཆེན་པོ་རེད་མ་གཏོགས། ད་ཅིག་ང་ཚོས་ཟ་མ་ཟེར་ན་ད་གཞུང་གི་ཟ་མ་ཟེར་ན་མ་འཇལ་གོང་གི་ད་གི་དེ་རང་རང་སོ་སོས་ཟ་ཐུབ་ཚུལ་དེ་ཟོས་ན་འགྲིག་གི་ཡོད་རེད། ད་ཅིག་མི་རོ་ཐེ་གཏོགས་ཟེར་གྱི་ལོ་ཁོང་དེ་ནས་བྱས་ནས་ད་ཅིག་ཟ་མ་དགོས་ན་ཡང་ཅ་ནས་ཆུ་ནང་གང་རེ་གང་རེ་བླུགས་ད་གི་དེ་མ་སྐྱུར་བཞག་ན་དེ་ཡག་པོ་ཡོད་མ་རེད། དེང་སང་འཛམ་བུ་གླིང་གི་དེ་ནས་ཀུན་སྤྱོད་ཡག་ཤོས་དང་ཉི་ཧོང་འདྲ་ན་དུ་མི་ཚོས་ཟ་མ་སྲང་གང་འཕྲོ་བརླག་བཏང་ན་སྲང་གཉིས་ཀྱི་ཆད་པ་ཡོད་ཟེར་བ་དེ་ནས་ཚེ་རྒྱལ་ཁབ་ཡོད་དེ་རེད། ང་ཚོའི་རྒྱལ་ཁབ་རིམ་པས་ཡིན་ན་ཡང་དེང་སང་ཟ་མ་འཕྲོ་བརླག་མི་ཉན་གྱི་ན་རུང་དེ་ནས་བཤད་ཤེས་ཡོད་རེད། འོག་གི་སློབ་གསོ་བ་རྣམ་པ་ཚོས་དེ་ནས་རྒྱལ་ཁབ་ཡོད་པ་དེ་ནས་རེད། ལྷག་པར་ང་ཚོའི་ཆོས་འདུལ་བ་ནང་བཞིན་ཡིན་ན་ད་དེ་ནས་ཅིག་ཟ་མ་འདྲ་ན་དུ་མ་དེ་འཕྲོ་བརླག་མི་བཏང་། འོ་དེ་ནས་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་དེ་ནས་རེད། དེ་ན་རྣམ་པ་ཐམས་ཅད་ཀྱིས་དེ་ནས་ཅིག་ཀུན་སྤྱོད་དང་འགྲོ་སྟངས་དེ་ཡོང་རྒྱུ་དེ་གལ་ཆེན་པོ་རེད་བསམ་གྱི་དེ་ནས་རེད། དེ་ནས་ཡིན་ན་རང་རང་སོ་སོའི་དགོན་པ་ཟེར་ན་ཡིན་ན་འདྲ་གི་ལུས་ཟེར་ན་འདྲ་གི་ཁྱིམ་ཟེར་ན་འདྲ་གི་གང་ཅི་གཙང་སྦྲ་བའི་ཚེ་དང་གཙང་སྦྲ་འཕྲོད་བསྟེན་དེ་དེ་ཚེ་ཤེས་དགོས་པ་རེད། རྣམ་པ་ཚོས་གཙང་སྦྲ་རེ་བྱེད་ཀྱི། ང་ཚོ་ཆུང་གཅིག་ནས་ཁྱིམ་ཚང་དེ་གཙང་སྦྲ་མེད་ནི་དེ་འདྲ་བྱེད་ཡིན་གྱི་དེ། ད་རང་སྤྲིས་ལས་ཚེ་འཚར་ལོངས་ཡོང་ཡ་འཚར་ལོངས་ཡོང་བྱུང་ན་ན་ཁྱེད་ནས་གཙང་སྦྲ་མི་ཤེས་ཟ་རྒྱུ་ཟེར་ན་ཁ་ཐུག་ཅིག་ཟ་ནི་ཕ་ཁན་ཆུ་མ་གང་རང་ས་དེ་རིགས་བཞག་ནི་ཁྱིམ་ཆོ་གད་སྙིགས་བཟོ་བཞག་ནི་རང་གི་ལུས་ལ་ཚ་དྲག་ཤ་དྲི་མ་བྲོ་གཞན་པ་སོང་དྲ་རོགས་གྲོང་ཆོ་ཆོ་དྲི་མ་ཁ་ཁ་བཅུག་དེ་ནས་བྱས་ན་ཡང་ཅིག་ཧ་གོ་གི་མེད་ནི། འོ་དེ་ནས་རང་རང་སོ་སོ་རྐང་བ་ན་ན་དུ་སོ་རུ་རུས་ནས་སོ་འདྲིས་ཆགས་སོང་བ་ཡིན་ན་དེ་ནས་ཅིག་ཁྲུས་དགོས་ནས་ཙམ་ཙམ་ཧ་མི་གོ་ནི་དེ་ནས་ཅིག་རྒྱུན་འདྲ་འདྲ་ལུས་འདུག་ན་འགྲིག་གི་ཡོད་མ་རེད། དེ་ནས་ང་ཚོའི་སྲོང་བཙན་གྱི་ཁྲི་རལ་ཡང་སོ་བཏང་ནས་ཁྲི་རལ་ཅིག་སོང་ན་འགྲིག་གི་ཡོད་རེད། ད་དུས་ཚོད་དེ་སླེབས་ཡོད་མ་རེད། ད་ཡིན་ན་ཡང་ང་ཚོའི་ལྟ་བ་ནམ་མཁའ་བས་མཐོ་ཀྱང་ལས་རྒྱུ་འབྲས་བག་ཤེས་ཡོད་ཀྱང་ཞིབ་ཞིབ་ཞིབ་པ་ཅིག་དང་དེ་ནས་ཅིག་ང་ཚོའི་སྤྱོད་པ་ ལྷ་དེ་ནས་གཅིག་རྟོགས་པ་ལྷ་དང་མཉམ་ན་སྤྱོད་པ་མི་དང་བསྟུན་དགོས་ཟེར་བ་ནང་བཞིན་གྱི་འོ་མི་ཟེར་དེ་ནས་འགྲིམ་འགྲུལ་དང་འགྲོ་སྟངས་འདུག་སྟངས་ཀུན་སྤྱོད་ཀྱི་རིམ་པ་དེ་ནས་དེ་རྣམ་པ་ཐམས་ཅད་ཀྱི་དེ་ཟེར་ཤེས་དགོས་འདུག་ཞུ་རྒྱུ་དེ་ནས་རེད། ད་གོམ་པ་ཟེར་ན་རང་སོ་སོའི་ཕ་ར་ལེ་ར་ལ་སྐྲ་སུ་ཁྲིད་ཐང་འོ་དེ་ནས་ཙམ་ཟེར་ད་ཁྲིད་ནས་རང་ཚོ་ས་སྐྱེ་ལ་ན་ཚོ་མ་ཡིན་པར་གོམ་པ་དེ་ཚོ་ཡག་པ་ཐབས་བྱེད་ར་ར་ར་ལ་སྐྲ་ལ་སྐྲ་ལ་འོ་དེ་ནས་མ་ཡིན་པར་ད་ས་འཛི་ཁྲིད་ལ་འབྲོག་པ་ཆོ་སྐ་རགས་ཆང་ཆ་བའི་རྒྱུ་ཁུག་ཟེར་མ་ཁྲིད་སྐབས་ཆུ་འོ་དེ་ནས་མ་ཡིན་པར་དེ་ཡག་པོ་ཚོ་བ་ཆ་ཐག་ཚོ་ཀུན་གྱི་འོ་དེ་ནས་བྱས་ན་ད་ཏག་ཏག་ནི་མི་མིག་རྒྱན་ཇོ་དང་བསོད་ནམས་བསགས་པའི་ཞིང་ས་དེ་ལ་དེ་ནས་ཡོང་ཐུབ་ཀྱི་ཡོད་རེད། དེ་ནས་རེད། ད་ས་ཁམས་དེ་མ་ཧའི་པའི་སྐབས་དེ་ཡག་པ་དེ་ལྟེབ་བཞག་འོ་དེ་ནས་བྱས་ན་རྗེས་མ་ཡར་གོན་ན་ཡང་གཉའ་ར་གཉའ་ར་དེ་འདྲས་མ་ཡིན་པར་ཡང་ཡག་པོ་ཟེར་དེ་ནས་ཕར་གོན་ས་དེ་ནང་འགྲོ་གི་ཡོད་རེད། འོ་དེའི་རྒྱུ་མཚན་ནི་ཐམས་ཅད་ཀྱིས་དེ་ནས་དེ་བསླབ་ན་ཡག་པོ་འདུག་ཞུ་རྒྱུ་དེ་རེད། ཡིན་ན་ཡང་རང་གི་ངོས་ནས་དེ་ནས་འབྱོར་ཉེ་ཆེན་པོ་ཅང་ཡིན་ནི་མ་རེད། ད་ཆུང་སྐྱེས་ཀྱི་ཁྱིམ་ཚང་ཡིན་ན་ཅིག་ཅང་འབྱོར་ཉེ་ད་ཉེ་དེ་ནས་གང་ཡང་མ་རེད། འོ་དེ་ནས་རང་རང་ད་ཁྱ་རུ་དུམ་བུ་ཅིག་རེད། འོ་དེ་ནས་ཅིག་རེད། ད་ནི་ཡིན་ན་ཡང་ད་སྔོན་ཆད་དམ་པ་གོང་མ་ཡིན་ན་སློབ་གསོ་དེ་བཏང་ན། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་མཛད། ཐར་འདོད་ཁྱེད་རྣམས་དེ་ལྟར་བསྐྱང་འཚལ་ལོ་ཅེས་གསུངས་པ་དེ་ནས་བྱེད་ཤེས་པ་རེད། བདག་ལྟ་བུ་དེ་ནས་མེད་རེད། ད་ཡིན་ན་ཡང་རང་གི་མིག་དཔེ་དེ་ཡོད། ད་དེ་ནས་བྱས་ནས་འོ་འདི་རེད་ཟེར་མ་བྱེད་ཟེར་ཀྱང་ད་འདོད་ན་རྐུན་མ་ཟེར་ན་རང་གི་ཁོ་རྐུན་མ་བྱས་ཁེ་བཟང་གྲུབ་འབྲས་ཕྱུག་པོ་གང་ཆགས་ཀྱི་མི་འདུག་ཁྱེད་རྣམས་ཀྱིས་རྐུན་མ་མ་བྱེད་ཟེར་ན་འགྲིག་གི་ཡོད་རེད། དེ་ནས་རེད། ཁྱིམ་ཚང་དག་གི་ཕ་མ་ཟེར་ན་ཆང་འཐུང་དུག་འཐེན་ཟེར་ན་རང་རང་སོ་སོའི་བུ་རྒྱུད་དེ་ཚོ་ཆང་མ་འཐུང་དུག་མ་འཐེན། ཆང་འཐུང་དུག་འཐེན་ན་རང་རང་སོ་སོའི་འཕྲོད་བསྟེན་ནོ་ནོ་དེ་དེ་རྣམ་པ་ཆང་འགྲོ་ནོ་དེ་དེ་དཔལ་འབྱོར་མང་བོ་འཕྲོག་ཁང་འགྲོ་ཁོ་ནོ་འོ་དེ་ནས་རེད། དེ་དེ་ཟེར་ཕར་སློབ་གསོ་བཏང་ན་འགྲིག་གི་ཡོད་པ་དེ་ནས་རེད། དེའི་རྒྱུ་མཚན་གྱིས་ཁྱེད་རྣམ་པ་ཡིན་ན་ཡང་ང་ཚོ་ཕྱོགས་སོ་སོ་ནས་འདི་ནས་འདི་ཤེས་ཚེ་བདག་ལྟ་བུ་ལ་རེ་ལྟོས་ཆ་ནས་ཅིག་བྱུང་ཡོང་བ་ན། བདག་གི་ངོས་ནས་ཡང་ཆོས་འཇིག་རྟེན་གང་གི་ཕྱོགས་ན་ལ་རང་གི་མ་འཇོན་ན་མ་འཇོན་རེད་མ་གཏོགས་ཨེ་འཇོན་འཇོན་ཨེ་ནུས་ནུས་འོ་དེ་ནི་འགྲུབ་དགོས་འདུག་བསམ་གྱི་ན་འོ་དེ་ནི་རེད། འོ་དེ་རྒྱུ་མཚན་ཡང་རྣམ་པ་ཐམས་ཅད་ཀྱི་ཡིན་ན་ཆོས་འཇིག་རྟེན་གང་གི་ཕྱོགས་ན་ང་ཚོའི་ཟ་སྟངས་འཐུང་སྟངས་འགྲོ་སྟངས་གོན་པ་གོན་ལུགས་འོ་དེ་ནི་མྱི་ཚེ་གི་རིགས་ཚོ་གུས་ཞབས་ཚོ་བྱེད་ཚུལ་འོ་དྲིན་ཆེན་ལ་དྲིན་ཆེན་ཡིན་པ་དེ་ཕར་ཧ་གོ་དགོས་ནི། འོ་དེ་ནི་ས་ཕྱོགས་གང་སོང་ན་དེ་གི་སྒྲིག་ལམ་ཆི་རིགས་ཡོད་ན། ཡར་ལུང་ཁོག་འདུག་ན་ཡར་ལུང་ཁམས་པ་མཆོད་དགོས་ནོ། དེའི་སྒྲིག་ཁྲིམས་དེ་ཡག་པ་བརྩི་སྲུང་བྱེད་དགོས་ནོ། ང་ཚོའི་རྒན་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདུལ་བའི་དབང་དུ་བྱས་ན་སངས་རྒྱས་ཀྱི་བྱེད་པ་དགེ་ལྡན་གྱི་ནང་ཁྲིམས་གཉིས་ཀ་དེ་སྲུང་དགོས་པ་དེ་ཆོས་འདུལ་བ་རང་གི་ནང་ན་དེ་ནས་གསུང་གི་ཡོད་ནོ། དེ་ནས་དེ་མིའི་འགྲོ་སྟངས་དེ་ཤེས་དགོས་པ་དེ་གལ་ཆེན་པོ་རེད་ཞུ་རྒྱུ། དེ་ནས་ཅིག་བཏང་ནས་རྣམ་པ་ཐམས་ཅད་ཀྱི་བསམ་ཚུལ་གནང་དགོས་འདུག་ཞུ་རྒྱུ། དེ་ནས་ཅིག་རེད། དེ་ལྟར་ཐུགས་རྗེ་གནང་དགོས་འདུག་དེ་ནས་རེད། དེས་ན་འདིའི་གོང་ནས་ཡིན་ན་ང་ཚོའི་སྤྱིར་བཏང་ད་དེ་ནས་ངེས་པར་མྱུར་དུ་འཆི་བ་དེ་བསམ་བློ་བཏང་ཚུལ་དེ་ནས་མ་ཞུ་ཆོག་པ་དེ་རེད། ངེས་པར་དུ་ང་ཚོ་འཆི་བའི་ས་རེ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 ་གོམ་པ་རེ་རེ་འདོར་ནས་འཆི་བ་ལ་ཇེ་ཉེ་འགྲོ་གི་ཡོད་རེད། སྐད་ཅིག་རེ་རེ་སོང་ན་འཆི་བ་ལ་ཇེ་ཉེ་འགྲོ་གི་ཡོད་རེད། དེ་རིང་སྔ་དྲོ་ནས་ཕྱི་དྲོ་ནས་ང་ཚོ་འདི་ཆ་ཚང་དེ་ཚེ་ཇེ་ཐུང་སོང་བ་ཉིད་དུ་མ་གཏོགས་ཚེ་ཇེ་རིང་སོང་བ་ཉིད་མི་གཅིག་ཀྱང་ཡོད་མ་རེད། འོ་དེའི་རྒྱུ་མཚན་ང་ཚོས་ཚེ་ལ་ནམ་མཁའ་རྒྱག་གི་ཡོད་མ་རེད། ཚེ་དེ་ཁོ་རང་སྐད་ཅིག་ཀྱང་མི་སྡོད་པར་བཞུར་ཐབས་གཅིག་གི་ངང་རྫོགས་འགྲོ་གི་ཡོད་རེད། དེ་ན་ང་ཚོས་ད་འོ་ད་སྐྱེ་ཤི་ཡོད་མ་རེད། ད་ལོ་ཁ་ཤས་ཀྱི་རིང་ས་འདུག་ནི་མི་ཆོག་རེད་ཟེར་གྱི་ཡོད་མ་རེད། རེ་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 ནས་སྐད་ཅིག་སྐད་ཅིག་ངང་ནས་མར་འགྱུར་འགྲོ་གི་ཡོད་པ་དེ་ནི་རེད། དེའི་རྒྱུ་མཚན་ངས་ཐམས་ཅད་ཀྱིས་ངེས་པར་བྱས་ནས་དང་ང་ཚོ་འཆི་བའི་ས་སྐད་ཅིག་ཀྱང་མི་སྡོད་པར་འགྲོ་ཧོ་ནོ། དེའི་འཆི་བའི་ལ་ཁ་དེ་ཅིག་འཆི་ཁ་འཆི་བདག་ཁ་དེ་མ་སླེབས་གོང་དེ་རང་རང་སོ་སོས་དེ་རྩོད་ལེན་ཟིག་བྱེད་དགོས་ནོ། རྩོད་ལེན་བྱེད་ཚུལ་དེ་རང་རང་སོ་སོས་དེའི་དུས་ཚོད་དེ་འཕྲོ་བརླག་མ་བཏང་བར་དམ་པའི་ཆོས་སྒྲུབ་པ་ལ་ཡིན་གཅིག་མིན་གཉིས་རྩོད་ལེན་ཟིག་བྱེད་དགོས་ནོ། དེ་རྣམ་པ་ཐམས་ཅད་ཀྱི་བསམ་ཚུལ་གནང་དགོས་རེད་ཞུ་རྒྱུ་དེ་རེད། དེ་ནས་གཉིས་པ་ནམ་འཆི་ཆ་མེད་བསམ་པ་དེ་རེད། ནམ་འཆི་ཆ་མེད་བསམ་པ་ནི་འོ་སྐོལ་རྣམས་སྤྱིར་ཚེ་ཐུང་བར་མ་ཟད། ནམ་འཆི་ཆ་མེད་པ་རེད་ཅེས་དེ་ཚང་མ་རེད། གལ་ཏེ་ལྟེ་བ་ལགས་ན་སྔོན་གྱི་ལས་ཀྱིས་འཕངས་པའི་ཚེ་ལོ་60་70་དང་འཕངས་འགྲིག་གི་རེད། ཡིན་ན་ཡང་རང་རེ་ལ་ཚེ་དེ་ཙམ་མེད་དེ་འོང་བ་རེད། གལ་ཏེ་ཡོད་དུ་ཆུག་ཀྱང་ཉི་མ་དེ་རིང་ནས་བརྩི་རྒྱུ་མ་རེད། ང་ཚོ་ཡིན་ན་མི་མང་བོ་དེ་འདི་ནང་ན་ལོ་15་20་ལ་སོགས་པ་སོང་ཚེ་20་30་འོ་དེ་ནས་ལ་སོགས་པ་ལོ་མང་བོ་ཚོ་སོང་ཟིན་པ་དེ་རེད། ཕྱེད་ཙམ་སོང་ཟིན་ནམ་ཕལ་ཆེར་སོང་ཟིན་པ་ཡིན་པ་དེ་རེད། ཡང་གཅིག་ཏུ་ན་སྔོན་གྱི་ལས་ཀྱིས་ཚེ་30འམ་40་ཙམ་ཡིན་པ་འཕངས་ཡང་འགྲིག་གི་རེད། དེ་ནས་ཡིན་ན་རང་རང་སོ་སོ་ལོ་30་ཐོན་ལ་ཉེ་བ་ཅིག་ཡིན་ན་ལོ་30་མ་གཏོགས་སྔོན་གྱི་ཚེ་གི་སྔོན་གྱི་ལས་ཀྱིས་འཕངས་མེད་པ་ཡིན་ན་ནི་ད་འཆི་བདག་ཕལ་ཆེར་སྒོ་དྲུང་དུ་སླེབས་ཙམ་དེ་ནས་རེད་དེ་དེ་སོང་རེད། དེ་ནས་འཆི་བདག་སྒོ་དྲུང་དུ་སླེབས་ཚར་བའི་ཚོད་དུ་ད་རེད་དེ་དེ་སོང་རེད། དེ་ན་ཚེ་འདིའི་དགྲ་གཉེན་ནོར་རྫས་ ཡང་འཁོར་གྲོགས་པོ་བདེ་སྡུག་གཏམ་གསུམ་འདི་ཀུན་ཀྱང་། ཡུན་རིང་འགྲོགས་ཐབས་མི་འདུག་ཀྱང་། ཅིས་ཀྱང་འོ་དེ་ནས་ཅི་བྱེད་སྙམ་པ་ཕན་ཐོགས་མི་འདུག་པ། གནས་སྐབས་ང་ཚོ་ཟ་རྒྱུ་མི་དགོས་ཟེར། འོ་མ་གོན་རྒྱུ་མི་དགོས་ཟེར་གི་ཡོད་མ་རེད། དེ་ནས་ལུས་མ་མཆིས་ན་སྲོག་མ་མཆིས། སྲོག་མ་མཆིས་ན་ཆོས་མ་མཆིས་ཟེར་བ་ནང་བཞིན་རེད། ཟ་རྒྱུ་གོན་རྒྱུ་མི་དགོས། སྤྱིར་བཏང་དཔལ་འབྱོར་ཟེར་མི་དགོས། ང་ཚོས་དེ་འདྲའི་ལབ་གི་ཡོད་མ་རེད། ཡིན་ན་ཡང་དཔལ་འབྱོར་དེ་ང་ཚོས་ལོག་འཚོ་ལ་བརྟེན་ནས་ཕྱིན་ཅི་ལོག་འོང་གཞན་མགོ་སྐོར་དང་གཡོ་སྒྱུ་བྱས། དེ་ནས་རང་ཉིད་ཚོ་དུས་དཀའ་ལས་རྒྱབ་མི་དགོས་ནས་ད་གིན་གཞན་མགོ་སྐོར་བཅོམ་འཕྲོག་བྱེད་རྒྱུ་དེ་ནི་དེའི་དཔལ་འབྱོར་སྒྲུབ་སྟངས་དེ་ང་ཚོས་ནང་པ་སངས་རྒྱས་པའི་ལས་རྒྱུ་འབྲས་བརྩི་འཇོག་བྱེད་མི་རྣམས་ཀྱིས་འོང་ཤ་ཤེད་མེད་པ་ཅིག་ཡིན་པ་དེ་ནི་རེད། ཡིན་ན་ཡང་དཔལ་འབྱོར་སྒྲུབ་རྒྱུ་དེ་དང་ཟ་ཁུག་གི་གནས་མལ་ལོངས་སྤྱོད་པ་ལ་སོགས་པ་སྒྲུབ་རྒྱུ་དེ་ཚེ་འདིའི་གཙོ་བོ་མ་རེད། ཚེ་འདིའི་གཙོ་བོ་དེ་ཚེ་ཕྱི་མ་ཡང་གཏན་གྱི་བདེ་བ། འོ་དེ་ནས་གཅིག་གི་བདེ་བ་དེ་སྒྲུབ་དགོས་པ་རེད། དེའི་བདེ་བ་སྒྲུབ་པ་ལ་དམ་པའི་ཆོས་ཅིག་སྒྲུབ་དགོས་ཀྱི་ཡོད་པ་དེ་རེད། དེ་ན་ང་ཚོ་གཙོ་བོ་ཡང་སྙིང་ལ་ཡང་དམ་པའི་ཆོས་ཅིག་སྒྲུབ་དགོས་པ་དེ་འོ་དེ་ནས་གསུང་གི་ཡོད་པ་དེ་ཐམས་ཅད་ཀྱིས་བསམ་འཆར་གནང་དགོས་པ་དེ་ནི་རེད། དེས་ན་ང་ཚོས་ཚེ་འདིའི་བདེ་སྡུག་གཏམ་གསུམ་ཀུན་དང་ཡུན་རིང་འགྲོགས་ཐབས་མི་འདུག་ལས། ཚེ་འདིའི་དེ་བསྙེན་བཀུར་སྙན་གྲགས་ད་དེ་ནས་དེ་བསམ་གཅིག་མོ་ནང་མི་ཉན་ཡོད། རང་རང་སོ་སོའི་ངང་གི་བདེ་སྐྱིད་ཕན་པ་ག་འདྲའི་ཕན་པ་ལ་དེ་རང་ཤུགས་ཀྱིས་འགྲུབ་ཡོང་གི་ན་འདྲ་མ་གཏོགས་ང་ཚོའི་རྣམ་སྨིན་དེ་དང་ངང་གི་ལས་དེ་བསྒྱུར་བསྒྱུར་མི་ཐུབ་ཉོ། དེའི་རྒྱུ་མཚན་གྱིས་ང་འདི་ནས་སྔོན་མ་གང་བྱས་ད་ལྟའི་ལུས་ལ་ལྟོས་ཟེར་ན་ཕྱི་མ་གར་སྐྱེ་ད་ལྟའི་ལས་ལ་ལྟོས་ཟེར་བ་ནང་བཞིན་ཅིག་ཡིན་པ་དེ་ནི་རེད། དེ་ལྟར་བསམ་བློ་བཏང་མ་གཏོགས་རྨོངས་བྱེད་མཁན་ཡང་བསམ་གཅིག་ནང་ནས་ཚེ་འདི་ཅིག་བསྙེན་བཀུར་སྙན་གྲགས་ད་ཅིག་གི་རྫ་ཆོག་གི་མི་འདུག་ད་ཅིག་གི་གོ་དེ་རེད་གི་མི་འདུག་སྙིགས་ཟས་འགྲུབ་གི་མི་འདུག་དེ་ནས་སེམས་ཀྱི་རྟགས་དང་ཅིག་རང་རང་སོ་སོ་སེམས་ནད་པ་ཆགས། འོ་དེ་ནས་རང་རང་སོ་སོའི་སེམས་ནད་པའི་དབང་གིས་ལུས་ལ་བདེ་ཐང་མེད་པ་ཆགས། ལུས་སེམས་ཐམས་ཅད་ནད་པ་ཆགས། འོ་དེ་ནས་མང་པོ་ཅིག་དེང་སང་ཡིན་ན་ང་ཚོ་ཕྱོགས་གཅིག་ནས་དེང་སང་མི་ཆ་ཚང་ཤེས་ཡོན་དང་རིག་གནས་དཔལ་འབྱོར་གང་བྱུང་ན་འཛམ་གླིང་གང་ས་གང་འཚམ་གྱི་ནས་ཡར་རྒྱས་འགྲོ་ས་ཡོད་རེད། ཡིན་ནའང་མང་མང་བ་ཚོ་གི་བསམ་བློ་མང་བ་བཏང་འདུག་འཆར་གཞི་མང་བ་བཟོ་འོང་གི་འཆར་གཞི་དེ་འགྲུབ་མི་འགྲུབ་སྣ་ཚོགས་ཡོད་རེད། ཆ་ཚང་འགྲུབ་པའི་ངེས་པ་ཡོད་མ་རེད། ཆ་ཚང་འགྲུབ་པ་ལ་འགལ་རྐྱེན་དེ་བྲལ་དགོས་རེད། མཐུན་རྐྱེན་དེ་ཚང་དགོས་རེད། དེ་ནི་རྒྱུ་ཚོགས་པ་ནས་འབྲས་བུ་སྐྱེ་གི་རེད་མ་གཏོགས་རྒྱུ་ཁ་ཡ་ནས་འབྲས་བུ་སྐྱེ་གི་མ་རེད། དེའི་རྒྱུ་མཚན་གྱིས་རང་བྱ་བའི་འདོད་དོན་འགྲུབ་མི་འགྲུབ་ཅི་རིགས་ཡོང་གི་ཡོད་རེད། དེ་མ་འགྲུབ་ཀྱི་དེ་མི་མང་བ་ཚོས་དེ་ནས་ནད་པ་དང་སེམས་ཁམས་ནད་པ་འོ་དེ་རིགས་མང་པོ་ཅིག་ཆགས་ཀྱི་ཡོད་རེད། འོ་དེའི་རྒྱུ་མཚན་གྱིས་ནམ་རྒྱུན་རང་རང་སོ་ཉེ་བྱེད་རྩ་ལ་ཡིན་ན་རང་ཉིད་ཡིན་ན་ཆེ་ཟེར་ན་བདེ་སྡུག་མང་བ་ཚོ་ཡིན་ན་སྔོན་གྱི་འདི་ཡིན། འོ་དེ་དེའི་དེ་ནས་ཡང་དེའི་བདེ་སྡུག་ཆེ་ཡོང་ན་བདག་གི་གོ་ཆོད་པར་གྱུར་ཅིག་སྙམ་དུ་བསམ་པ་མ་གཏོགས་ད་ཡི་ཆད་ཅིག་འཁང་ར་ཅིག་དེ་ནས་བྱེད་ཡོང་དུས་དེ་སེམས་ཁམས་ནད་པ་ཆགས། ད་ཐང་འཛམ་གླིང་ན་དུང་ཚེར་གྱི་ནད་པ་རེད། སེམས་ཁམས་ནད་པ་རེད། བཅོས་དུ་མེད་པའི་ནད་པ་འོ་དེ་ནས་ན་དེ་ནས་རྒྱག་གི་ཡོད་པ་དེ་ནས་རེད། འོ་དེ་ནས་ཡིན་ན་དེང་སང་སོ་སློབ་ཆེན་ཁག་གི་ནང་སོ་ད་ཅིག་ང་ཚོའི་སློབ་ཆེན་མི་100་ཐམ་པ་ཡོད་ན་དེའི་ནང་སོ་ད་ཅིག་སེམས་ཁམས་ཀྱི་ནད་པ་མང་པོ་ཡོང་དགོས་ངེས། སེམས་ཁམས་ཀྱི་ནད་པ་མ་ཟད་དེ་ནས་རང་མེད་བྱས་བཞག་རྒྱུ་སོགས་ལོ་རེ་རེ་རྫོགས་མེད་དེ་ནས་མང་པོ་ཡོང་གི་ཡོད་པ་དེ་ནས་རེད། དེའི་རྒྱུ་མཚན་ནི་ང་ཚོ་ཡིན་ན་ནང་པ་སངས་རྒྱས་པའི་ཆོས་ལ་བརྟེན་ནས་རང་རང་སོ་སོ་ཡོད་པ་དེ་ནས་བསམ་ཤེས་སུ་བཏང་ཤེས་པའི་བཀའ་དྲིན་ལ་དེ་ནས་སངས་རྒྱས་ཀྱི་སེམས་ཁམས་ཀྱི་ནད་པ་ལ་དེ་ནས་མང་པོ་ཡོང་གི་ཡོད་མ་རེད། ཡིན་ན་ཡང་མི་ཚེ་དེ་རང་རང་སོ་སོའི་ད་ཅིག་བྱ་བ་འགྲུབ་མིན་ད་ཅིག་ཐོབ་གོ་ས་དང་མ་ལོན་དཀའ་ངལ་ཡོང་ཁོ་ནི་རང་རང་འདོད་དོན་བྱ་བ་དང་མ་འགྲུབ་དཀའ་ངལ་ཡོང་ཁོ་ནི། ད་རང་རང་སོ་སོའི་ཅིག་གི་འཇོན་ཁོ་ནི་ཆོས་ཚོད་སྒྲུབ་དཔེ་ཆ་ནི་ན་དེ་ནི་ཅིག་བ་ཁེ་ཐུབ་ཀྱི་ཡོད་ན་རང་རང་སོ་སོ་བ་ཁེ་མི་འདུག་ཐུབ་ཀྱི་མི་འདུག་འོ་དེ་ནི་བསམ་བློ་སྐྱེས་ཏེ་རང་རང་སོ་སོའི་སེམས་ཁམས་དེ་དེ་ནི་ཡོད་ཚད་ཚར་སོང་ཡིན་ནོ་ལ་འོ་དེ་ནི་སྐྱེས་ནས་དེ་ནི་ད་ཅིག་རང་རང་སོ་སོའི་སེམས་ཁམས་རྣམ་པ་ཆགས་ནས་དེ་ནི་སེམས་དེ་བདེ་སྐྱིད་མེད་ནི་འོ་དེ་ནི་ཅིག་ཆགས་འགྲོ་གི་རེད་ནི། དེའི་རྒྱུ་མཚན་གྱིས་རང་རང་སོ་སོའི་འབད་བརྩོན་དེ་ཡག་པོ་བྱེད་དགོས་ཀྱི་ཡོད་རེད། དུས་གསུམ་ཀུན་ཏུ་འོ་དེ་ནི་ཀུན་སྤྱོད་ཡག་པོ་བྱེད། སློབ་གཉེར་ཡག་པོ་བྱེད། ཤེས་ཡོན་ཡོན་ཏན་བསླབ། དེ་ནས་བྱེད་དགོས་ཀྱི་ཡོད་དེ་ནི་རེད། དེ་མ་གཏོགས་དེའི་གྲུབ་འབྲས་དང་ཐོབ་གོ་ས་དང་དཔལ་འབྱོར་ལོངས་སྤྱོད་རང་རང་སོ་སོའི་ཆེད་ནས་འདོད་དོན་བྱ་འགྲོ་མིན་དེ་དེ་སེམས་ཁྲལ་བྱེད་རྒྱུ་མ་རེད། དེ་ཁོ་རང་གང་ཙམ་སོང་ན་དེ་ཙམ་གྱིས་ཆོག་ཤེས་བྱས་ནས་འགྲོ་བཞག་ན་རང་རང་སོ་སོའི་སེམས་དེ་བདེ་སྐྱིད་ཡོང་གི་རེད། བདེ་སྐྱིད་ཟེར་བ་དེ་ང་ཚོའི་སེམས་ཀྱི་སྟེང་ནས་ཡོང་དགོས་པ་ཅིག་ཆགས་འདུག་ཡོད་རེད། བདེ་བའི་མཆོག་ནི་སེམས་བསྐྱེད་པ་ཟེར་ས་སྐྱ་པཎྜི་ཏས་ཡང་དེ་ནས་མར་གསུང་གི་ཡོད་རེད། འོ་དེ་ནང་བཞིན་ནི་ཐམས་ཅད་ཀྱིས་བསམ་བློ་བཏང་དགོས་པ་དེ་ནི་རེད། དེའི་རྒྱུ་མཚན་ང་ཚོས་རང་ཤུགས་ཀྱིས་ཅིག་འགྲུབ་ན་འགྲུབ་རེད། དེའི་བྱ་བ་དེ་འགྲུབ་པ་རང་རང་སོ་སོའི་འགྲུབ་པའི་ཐབས་ལམ་ཅིག་སྐབས་དེ་ཡོད་ན་ཐབས་ལམ་དེ་སྒྲུབ་བཞག་ན་འགྲིག་གི་ཡོད་རེད། ད་ཐབས་ལམ་ཡང་སྒྲུབ་མ་ཐུབ་པ་རང་རང་སོ་སོའི་དེ་ནས་ཆགས་ན་དེའི་སྐབས་དེ་རང་རང་སོ་སོ་གང་ཐོབ་པ་ཡིན་ན་དེ་ཙམ་གྱིས་ཆོག་པ་བྱས་ནས་འགྲོ་རྒྱུ་མ་གཏོགས་དེ་སེམས་ཁྲལ་བྱས་ན་རང་རྐྱེན་གྱི་རང་སྡུག་རང་གིས་ཉོ་བ་དེ་ནི་རེད། ང་ཚོ་འཇིག་རྟེན་གྱི་སྐད་ཆ་ན་སྡུག་ཐང་ཡོད་ན་ཐོབ་ཡོད་ན་ཡོད་ཚད་ཀྱི་ལོག་འོ་དེ་ནི་ནམ་ཞིག་ནས་ཆགས་འགྲོ་གི་རེད་ནས་དེའི་རྒྱུ་མཚན་ཐམས་ཅད་ཀྱི་སེམས་ཁམས་འདི་ཚོ་བདག་པོ་ཡག་པོ་རྒྱབ་ཤེས་དགོས་པ་མ་གཏོགས་གྲངས་ཁ་ཤས་ཀྱི་ནང་ད་ ད་ཅིག་ནམ་རྒྱུན་དེ་ཅིག་ད་སྐར་ནང་རེ་ན་ཅིག་ད་ཁོ་ཚ་མོ་ཟེར་དེ་ནས་སེམས་དེ་ཅིག་མ་འགྲིག་པ་ང་ཚོ་ཅིག་མ་རེད་པ། འོ་དེ་ནས་རྐྱང་ཆ་མ་གཏོགས་སེམས་དེ་ནམ་རྒྱུན་བདེ་འདུག་སྐྱིད་འདུག་ནི་སེམས་གི་གང་འདུག་ནི་སེམས་ཁམས་དེ་བདེ་སྐྱིད་གི་འཚོ་འདུག་ཐུབ་མེད་ཉིན་ལ་དེ་ནས་མང་ཆགས་སོང་ན་རང་རང་སོ་སོ་ནད་པ་ཆགས་འགྲོ་གི་རེད། ནད་པ་ཡིན་ན་ད་དཀའ་ངལ་མང་པོ་ཟེར་ཡོང་། རང་རང་སོ་སོའི་ཕུང་པོ་བདེ་ཐང་མེད་ཀྱི་ད་དངོས་གནས་བྱ་བ་གང་སྒྲུབ་ན་སྒྲུབ་ཐུབ་ཀྱི་མ་པ་ཞེས་ཡོད་ཚད་ནས་ཚར་འགྲོ་བ་དེ་ནི་ཆགས་འགྲོ་གི་རེད། དེའི་རྒྱུ་མཚན་གྱིས་རང་རང་སོ་སོའི་ཕུང་པོ་བདེ་ཐང་ཡོད་སེམས་བདེ་ཐང་ཡོད་ན་ད་རང་རང་སོ་སོའི་འདོད་སྟངས་བྱ་བ་གང་སྒྲུབ་ན་སྒྲུབ་ཐུབ་ཀྱི་རེད། འོ་དེ་ལྟར་བསམ་གཞིག་གནང་དགོས་ནི་དེ་ནི་རེད། དེ་ནས་འདི་སྐབས་སུ་ཇི་སྐད་དུ། ས་དང་ལྷུན་པོ་རྒྱ་མཚོ་ཉི་མ་བདུན། འབར་ཞིང་དྲག་པོའི་ལུས་ཅན་འདི་དག་ཀུན། ཐར་བ་ཡང་ནི་ལུས་པར་མི་འགྱུར་ན། ཤིན་ཏུ་ཉམ་ཆུང་མི་ལྟ། དེ་ནས་སྨོས་ཅི་འཚལ་རེ་རེ་བྱས་དེ་ནས་མ་སོང་ཆོག་རེད། དེ་ནས་ས་དང་ལྷུན་པོ་རྒྱ་མཚོ་ལ་སོགས་པ་འཇིག་རྟེན་ཁམས་འདི་ཡང་མེ་བདུན་ཆགས་གཅིག་ལ་སོགས་པའི་མ་འོངས་པ་ན་བསྐལ་པ་མེའི་འཇིགས་པ་དེ་ཚེ་འབར་བའི་དྲག་པོའི་ལུས་ཅན་འདི་དག་ཐམས་ཅད་ཐར་བ་ཡང་ནི་ལུས་པར་མི་འགྱུར་ན། ང་ཚོས་རང་རང་སོ་སོའི་ལུས་ཉམ་ཆུང་བ་ཅིག་ང་ཚོའི་དྲོད་མེ་སྟག་ཙམ་དབུགས་རླངས་པ་ཙམ་འོ་འདི་འདྲའི་དེ་གི་རེད་ཟེར་རྩ་དེ་ན་ཁྲག་ཏུ་འགྱུར་གྱི་མ་ཡོང་ན་དེ་ནི་ནག་ཚབས་ཆེན་འགྲོ་བཞིན་ནི་དེ་འདྲའི་ཅིག་དེ་ང་ཚོ་ཧ་ཅང་འཇིགས་སླ་བ། རང་རང་སོ་སོའི་རྟག་པ་བརྟན་པ་ཙམ་བཟུང་འདུག་ཡོད་ན་ཡང་འོ་དེ་ནི་རང་རང་སོ་སོ་དོན་ངོ་མ་བཤད་ན་ནི་ད་ལྟ་འདི་ནི་ཡར་ལངས་སྒོ་ཕྱི་སོ་འགྲོ་ཐུབ་མི་ཐུབ་ཡང་ང་ཚོ་མི་ཤེས་ཀྱི་དེ་འདྲའི་ཅིག་ལུས་འདི་འཇིགས་སླ་བ་འོ་དེ་འདྲའི་ཅིག་ཆགས་འདུག་ཡོད་པ་དེ་འདྲའི་རེད། དེ་ནི་དེ་འདྲའི་ཤིན་ཏུ་ཉམ་ཆུང་། དེ་ནས་མི་ལྟ་སྨོས་ཅི་འཚལ་ཅེས་གསུངས་པ་དང་ལུས་ཤ་ཁྲག་རྣག་གི་གོང་འདི་ནི་ཉམས་རེ་ཆུང་། དབུགས་མི་བརྟན། སྟོན་ཀའི་གནམ་བཞིན་དུ་ནམ་ཡར་འགྲོ་དེ་ནི་ཆ་མེད་པ་ཡིན་པ། སེམས་ལ་རང་དབང་མ་ཐོབ་པར་གང་ལ་ཡང་ལྡང་མི་འདུག་པས་ནམ་འཆི་ཆ་མེད་པ་ཡིན་པ། ཇི་སྐད་དུ། དེ་རིང་ཁོ་ན་མི་འཆི་ཞིང་། བདེ་བར་འདུག་ལ་རིགས་མ་ཡིན། བདག་ནི་མེད་པར་གྱུར་པའི་དུས། དེ་ནི་གདོན་མི་ཟ་བར་འབྱུང་། ཅེས་རང་རང་སོ་སོ་མེད་པའི་དུས་ཤིག་ངེས་པར་དུ་ཡོང་གི་རེད། མ་འོངས་པ་ན་ང་ཚོ་ཡོད་ན་དེ་ནི་རང་རང་སོ་སོ་ཅིག་ཕྱི་ནས་ཆ་མ་ཚད་ད་མགོ་ན་ཆོ་མེད་རེད་བ། འོ་དེ་ནི་རོ་ཟེར་བ་དེ་ཆ་ཚང་སྐྲག་འདུག་ས་འཇིགས་འདུག་ས། འོ་དེ་ནི་ཅིག་འོ་དེ་ནི་མགོ་དེ་ཚོ་ད་ཅིག་ང་ཚོ་ཅིག་གི་རེ་རེ་གི་སྐབས་འོ་དེ་ནི་རྗེས་ནས་ངེས་པར་དེ་ནི་ཅིག་ལོང་ས་ཡོང་གི་རེད། དེ་མ་ཚད་དེ་ནི་མཐར་རུས་པ་སྤར་གང་མ་གཏོགས་མེད་ནི། འོ་དེ་ནས་ཅིག་ངེས་པར་དུ་ང་ཚོའི་སྟེང་དེ་ཡོང་ངེས་པ་ཅན་ཅིག་ཆགས་ཡོད་པ་རེད། དེའི་རྒྱུ་མཚན་གྱིས་རང་སོ་སོ་ང་ཚ་སེ་ནས་དེ་ནས་གྲ་སྒྲིག་ཅིག་དགོས་ཀྱི་ཡོད་དེ་ནས་རེད། ང་ཚོའི་དུད་འགྲོ་རྣམས་ཅན་གྱི་ད་དེ་ནས་ནམ་འཆི་ནས་ཧ་མི་གོ་ནམ་འཆི་ཆ་མེད་ཡང་བསམ་བློ་མ་བཏང་། འོ་དེ་ནས་ཅིག་འཆི་ནུས་ན་འགྲིག་གི་ཡོད་མ་འཆི་ངེས་པ་ཡིན་པ་འཆིའི་ཉི་མ་དེ་གྲ་སྒྲིག་ཅིག་ཡོད་དགོས་པ་དེ་གལ་ཆེན་པོ་ཅིག་རེད། ང་ཚོ་ཨེ་ཤི་ཟེར་ས་ཆ་དེ་འགྲོ་ནས་གཞན་མ་ཅིག་འགོར་བ་ཡིན་ན་རང་སོ་སོའི་གྲོ་ག་ཚོད་གྲ་སྒྲིག་ཡོད་འགྲོ་དགོས་ལ། འོ་དེ་ནང་བཞིན་གྱི་ང་ཚོ་ཚེ་ཕྱི་མ་ཆ་ཚང་འགྲོ་རྐྱང་རེད། འགྲོ་མི་དགོས་ནི་གཅིག་ཡང་ཡོད་མ་རེད། ཚེ་ཕྱི་མ་འགྲོ་ཡི་སྐབས་དེ་རང་རང་སོ་སོའི་གྲ་སྒྲིག་ཅིག་བྱེད་དགོས་ཀྱི་ཡོད་རེད། འོ་དེ་ན་གྲ་སྒྲིག་དེ་ཅི་ནས་དགོས་རེད་ཟེར་ན་དམ་པའི་ཆོས་ཡག་པོ་ཞིག་སྒྲུབ་དགོས་པ་དེ་ནི་རེད། དམ་པའི་ཆོས་ཟེར་བ་དེ་སེམས་རྒྱུད་ན་ཆོས་བཤད་མཁན་དེ་ནི་ཆོས་བསམ་པ་བཟང་བོ། དེ་ནས་ཅིག་གི་ཆོས་ཡོང་དགོས་རེད་མ་གཏོགས་ང་ཚོ་བསམ་བློ་འབྱོར་ཚབ་ཙམ་གྱིས་དེ་ནས་ཆོས་ཡོང་ཁུངས་ཡོད་མ་རེད། དེའི་རྒྱུ་མཚན་ཡང་ནམ་མཁའི་རང་རང་སོ་སོའི་གྲོགས་ཚང་མར་ཚང་མར་ཤོད་པ་ཡིན་ན་འདྲ་གི། འོ་དེ་ནི་སངས་རྒྱས་བསྟན་པ་ཡིན་ན་འདྲ་གི། གང་ཅི་ཐམས་ཅད་དེ་ནི་བསམ་པ་ཡག་པོ་རེ་བཟུང་རྒྱུ་དེ་ཧ་ཅང་གལ་ཆེན་པོ་ཅིག་ཆགས་འདུག་ཡོད་པ་དེ་ནི་རེད། འོ་དེ་ནི་བསམ་པ་ཡག་པོ་ཟིག་བཟུང་ན་ཅིག་ང་ཚོའི་ནམ་མཁའི་བསམ་པ་བཟང་ན་ཚ་དང་ནམ་ཡང་བཟང་། ཡང་ཅིག་ད་ཆ་ཚང་གི་དེ་ནི་དེ་ཀློག་ཤེས་ཀྱི་ཡོད་རེད། འདོན་ཤེས་ཀྱི་ཡོད་རེད། ཡིན་ན་རང་རང་སོ་སོའི་སེམས་ནས་གཅིག་གཅིག་འོ་བསམ་པ་བཟང་བ་རེ་བཟུང་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། ངས་ད་རེས་ཚོ་དང་པོ་བུ་མོ་རྣམ་པ་ཚོས་ཞུས་རེད། ད་ཁྱོད་རང་ནང་རྩོད་པ་རྩོད་པ་ཡིན་ན་བསམ་པ་བཟང་བ་ཟིག་བཟུང་ནས་ཕ་རོལ་རྟགས་གསལ་ཟིག་ཕ་ཡི་ཁོང་ཟིག་བཤང་ཚིག་གོ་སྐབས་ཟིག་ཨ་རག་ད་ལན་ཡང་དྲང་མོ་ཟིག་བརྒྱབ། འོ་རིགས་ལམ་ཡིན་ན་གཡོ་སྒྱུའི་སྒོ་ནས་རིགས་ལམ་མི་དོར། རིགས་ལམ་ཡག་པ་ཁས་བླངས། ལུང་རིགས་ཡག་པ་ཁས་བླངས། དེ་ནས་བྱས་ན་དེ་ནས་ཕན་ཐོགས་གི་ར། དེ་ནས་གཞི་ཟིན་བྱས་བྱུང་ན་དེ་འདྲ་གི་མ་རེད། གཅིག་གིས་གཅིག་ཆོས་རྩོད་ཚེ་གོ་སྐབས་ཡག་པོ་ཟིག་རག་ཆོས་ཡག་པོ་ཟིག་སྦྱང་ཐུབ། རིགས་ལམ་ཡག་པོ་ཟིག་སྦྱང་ཐུབ་ན་འོ་དེ་ནི་སྐྱེ་བ་གཏན་གྱི་འདུན་མ་འགྲུབ་པའི་ཐབས་ལམ་ཡོང་གི་རེད་ནི། དེ་ན་ཕན་ཐོགས་རྒྱ་ཆེན་པོ་ཡོང་གི་རེད་ནི། འོ་དེ་ནི་ནམ་རྒྱུན་རང་རང་སོ་སོའི་བསམ་པ་བཟང་བོ་དགོས་རེད་ཟེར་གྱི་ང་ཚོས་ཆ་ཚང་ཤེས་ཀྱི་ཡོད་རེད། ཡིན་ནའང་བསམ་པ་བཟང་བོ་དེ་རང་གི་ད་ལྟ་ཉིད་ནས་ཁ་བ་ལོག་གི་དེ་ནི་སྒྲུབ་དགོས་རེད་མ་གཏོགས། འོ་དེ་ནི་བསམ་པ་བཟང་བོ་དགོས་རེད་ཟེར་ནས་ཙམ་ཙམ་ནས་ང་ཚོས་ཡོང་ཐུབ་ཀྱི་ཡོད་མ་རེད། དཔེར་ན་ནད་པ་ཅིག་ཡིན་ན་འོ་སྨན་འཐུང་དགོས་རེད་ཅེས་སྨན་མ་འཐུང་ན་ཡོང་གི་ཡོད་མ་རེད། དེ་ནང་བཞིན་གྱི་རང་རང་སོ་སོའི་ངོས་ནས་ཡང་བསམ་པ་བཟང་པོ་བྱ་བ་དེ་སྒྲུབ་དགོས་པ་དེ་ནི་རེད། བསམ་པ་ངན་པས་དེ་གཅིག་དགེ་ལྡན་པའི་ནང་གི་འགྲིག་འགལ་ཡིན་ན་འདྲ་གི། འོ་དེ་ནི་དགེ་ལྡན་པ་གཅིག་གིས་གཅིག་གི་འོ་དེ་ནི་ཕན་སེམས་དང་ལྷག་བསམ་མི་བཟང་ད་གཅིག་གིས་གཅིག་སྐྱོན་བརྗོད་འདྲ་ན། འོ་དེ་ནི་རྣམ་པ་སྣ་ཚོགས་བྱས་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ང་ཚོ་ཡིན་ན། ཡུན་རིང་འགྲོགས་ན་སངས་རྒྱས་སྐྱོན་ཡང་མཐོང་ཟེར་གྱི་ཡོད་རེད། དེའི་རྒྱུ་མཚན་གྱིས་མི་ཆ་ཚང་ཡུན་རིང་འགྲོགས་ཀྱི་དེ་སྐྱོན་མེད་ན་ཡང་སྐྱོན་ཅན་དུ་སྣང་གི་རེད། དེ་སྐྱོན་ཅན་དུ་སྣང་བའི་རྒྱུ་མཚན་གང་རེད་ཟེར་ན། ང་ཚོས་ཁོ་རང་ངོས་ནས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཟེར་ན་ཡང་། ང་ཚོ་སྐྱོན་དུ་སྣང་བ་ཡོང་ཤེས་ཀྱི་རེད་མ་གཏོགས། ང་ཚོ་ད་སྔ་ཡན་ཆད་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་དེ་ང་ཚོས་མཐོང་མ་ཐུབ་པ་དེ་སུ་གང་རེད་ཟེར་ན། ང་ཚོའི་ལས་སྒྲིབ་གང་དང་ང་ཚོའི་སྣང་བ་མ་དག་པ་གི་ཡིན་དགོས་རེད་མ་གཏོགས། དེ་མ་ཡིན་ན་སངས་རྒྱས་རྣམས་ཐུགས་རྗེ་ཆུང་སོང་བ། འོ་སངས་རྒྱས་རྣམས་ཀྱིས་ང་ཚོ་བརྩེ་བས་མ་གཟིགས་པ། སངས་རྒྱས་རྣམས་ཀྱིས་བསྐལ་ཆེན་གསུམ་ཚོགས་གསོག་སྒྲིབ་པ་སྦྱང་བ་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན་ཟེར་བ་དེ་ཁ་གཏོང་བ་ཁ་ཚུམ་ཚིག་ཚུམ་དུ་འགྲོ་བཞག་པ་རེད། དེ་གཏན་ནས་དེ་ནས་ཡིན་གྱི་ཡོད་མ་རེད། དེའི་རྒྱུ་མཚན་གྱིས་རང་རང་སོ་སོའི་ལས་སྣང་དག་པ་ཅིག་ངོ་དག་པ་སྣང་གི་ཡོད་རེད། མ་དག་པ་ཅིག་ལ་མ་དག་པ་སྣང་གི་ཡོད་རེད། འོ་དེའི་རྒྱུ་མཚན་གྱིས་གཞན་ལ་དགྲ་རོགས་གྲོགས་ཆོས་དེ་ཚོ་དེ་ནས་སྐྱོན་དག་དང་བཙག་མི་འདུག་རྒྱུ་དེ་གལ་ཆེན་པོ་ཡིན་པ་རེད། མི་ཚེ་ཡིན་ན་ཡོན་ཏན་99ཡོད་ན་སྐྱོན་གཅིག་ཡོད་ན། ད་སྐྱོན་གཅིག་པོ་དེ་ང་ཚོས་བརྗོད་འདུག་ན་འགྲིག་གི་ཡོད་མ་རེད། ང་ཚོས་ནམ་རྒྱུན་མི་ཟེར་རྒྱུ་དེ་ནི་གཅིག་གཅིག་ཕྲག་དོག་དང་། དེ་ནས་དབང་གིས་གཅིག་གཅིག་ཡོན་ཏན་དེ་བརྗོད་ཐུབ་ཀྱི་མེད་ཉིད། སྐྱོན་གྱི་ཕྱོགས་དེ་ནམ་རྒྱུན་བརྗོད་འདུག་དགོས་ཉིད། འོ་དེ་ནས་ཚེ་ཆགས་འགྲོ་གི་རེད། དཔེར་ན་ཤོག་དངུལ་ཟེར་ན་དེ་ཡིག་སྐྱོན་དེ་ནས་གཅིག་ཡོད་ན་ང་ཚོས་ཡིག་སྐྱོན་ཡོད་གི་ཟེར་གཅིག་གཅིག་སྐྱོན་བརྗོད་གི་ར། འོ་ཡིག་སྐྱོན་མེད་ནས་99དེ་འགྲིག་འདུག་ལབ་ན། ད་ཁྱོད་ད་ཡིག་སྐྱོན་དེ་མེད་གི་99དེ་འགྲིག་འདུག་བཟང་གི་འདུག་འོ་དེ་ནས་དེ་བརྗོད་མི་ཐུབ་ཉིད་ར། ང་ཚོས་དེ་ནས་ཆགས་འདུག་པ་རེད། དེའི་རྒྱུ་མཚན་གྱིས་ནམ་རྒྱུན་རང་སོ་སོ་གཞན་གྱི་སྐྱོན་དག་དང་མི་བརྗོད་རྒྱུ་དེ་གལ་ཆེན་པོ་ཅིག་ཡིན་པ་དེ་འདྲ་རེད། ད་གི་གཞན་གྱི་སྐྱོན་བརྗོད་ཉན་གི་མ་གཏོགས་རང་གི་སྐྱོན་དེ་རང་གིས་བརྗོད་ཐུབ་ན་རང་ལ་ལྟ་བའི་མེ་ལོང་དེ་དགོས་ཀྱི་ཡོད་རེད། རང་གི་སྐྱོན་དེ་རང་གིས་དེ་ནི་བརྗོད། རང་གི་སྐྱོན་དེ་རང་གིས་ངོས་ཟིན། རང་གི་སྐྱོན་དེ་རང་གིས་བཅོས་ཅི་ཐུབ་གང་ཐུབ་བྱས། གནས་སྐབས་གནས་སྐབས་ང་ཚོས་ད་ཅིག་ཁོར་ཡུག་ཡིན་རེད། རང་རང་སོ་སོ་སྔོན་གྱི་ད་ལས་ངན་པའི་དབང་གིས་དེ་ནས་ལ་སོགས་པའི་དབང་གིས་བཅོས་མ་ཐུབ་ན་ཡང་ཉེས་པ་དེ་ཉེས་པ་ཡིན་པར་མཐོང་། དེ་ལ་ཡང་སྡིག་པ་ཟེར་ན་འགྱོད་བཤགས་བྱས་བཤགས་སྡོམ་བྱས། འོ་དེ་ནས་བྱེད་ཀྱི་དེ་ངན་པའི་ངོ་ཚ་ངོ་ཚར་མི་བརྩི་རྒྱུ། འོ་དེ་ནས་དེ་གལ་ཆེན་པོ་རེད་ཞུ་རྒྱུ། འོ་ད་ནང་ཆོས་དེ་ནས་དེ་བསམ་བློ་བཏང་དགོས་པ་དེ་ནས་རེད། དེ་ནས་ལས་ནི་ཡིན་ན་ཡང་དེ་ནས། འདིར་མ་སོང་གི་དེ། འདི་རེ་གསུངས་འདུག་ལུང་རྟོགས་རབ་གསལ་ལས། དེ་རིང་ཙམ་ཡང་གནས་པའི་དབང་མེད་ཅིང་། འཆི་བའི་ཚེ་ན་དམ་ཆོས་མ་གཏོགས་པ། སྐྱོབ་པར་ནུས་པ་འགའང་མ་མཆིས་པས། ད་ལྟ་ཉིད་དུ་བཙུན་པར་མཛད་ན་ལེགས། འོ་ས་སོ་མ་ཐུབ་པ་ཅིག་དེ་ནས་གསུངས་པ་རེད། གསུངས་པ་ལྟར་ནམ་འཆི་ཆ་མེད་པ་དེ་ཡང་ནས་ཡང་དུ་སྒོམ་དགོས་པ་དེ་ནི་རེད། འོ་དེའི་རྒྱུ་མཚན་ནི་ནམ་འཆི་རང་སོ་སོ་ནམ་རྟོགས་པ་རེད་ན་ད་ངེས་པར་དུ་འཆི་བའི་ས་དེ་ཇེ་ཉེར་འགྲོ་གི་ཡོད་རེད་བསམ་འདུག་འོ་ངེས་པར་འཆི་བ་ད་སྔ་ཡན་ཆོད་ཡིན་ན་འཛམ་བུ་གླིང་དུ་ཤི་མ་དགོས་པ་ལྷག་སོང་བ་གཅིག་ཀྱང་མེད་ནོ། མ་འོངས་པ་ལ་མེད་ནོ། ད་ལྟ་འཛམ་བུ་གླིང་འདི་ན་ཡོད་པའི་མི་ཆ་ཚང་དེ་ལོ་བརྒྱ་ཕྲག་འགོར་བའི་སྐབས་གཅིག་ཀྱང་མ་ལུས་པ་མེད་ནས་དེ་ངེས་པར་འཆི་ནས་དེ། འོ་དེ་ནི་རང་རང་སོ་སོ་འཆི་བའི་ས་ཇེ་ཉེ་ཇེ་ཉེ་འགྲོ་ནོ་རེད། དེ་ནས་དེ་འོ་དེ་ནི་ངེས་པར་འཆི་བ་དེ་བསམ་བློ་བཏང་། དེ་ནས་དེ་རིང་ཁོ་ན་མི་འཆི་བའི་གདེང་མེད་པར་རང་རང་སོ་སོ་ཞོགས་ཀ་ཡར་ལངས་པའི་སྐབས་དེ་བླ་མ་དཀོན་མཆོག་གསུམ་གྱི་ཐུགས་རྗེ་འོ་དེ་རིང་མ་ཤི་འདུག་བསམ་ནས། དེ་ནས་རང་རང་སོ་ཡར་ལངས་པའི་སྐབས་དེ་འོ་དེ་རིང་ཅིག་མ་ཤི་བའི་དོན་ཡོད་པ་ཆོས་སུ་སྒྲུབ་དགོས་བསམ་ནས། འོ་དེ་ནས་དེ་བསམ་བློ་བཏང་རྒྱུ་དེ་གལ་ཆེན་པོ་རེད། དེས་ན་ང་ཚོས་ནམ་འཆི་ཆ་མེད་པ་དེ་དེ་ཡང་ནས་ཡང་དུ་སྒོམ། འོ་གྲུབ་འབྲས་ཐོབ་པ་ཅིག་དགོས་ཀྱི་ཡོད་དེ་ནས་རེད། དཔེར་ན་ང་ཚོ་གདན་ས་ཁག་ནང་ན་དེ་ཚོ་དགེ་བའི་བཤེས་གཉེན་ད་ནི་རྣམ་པ་ཚོས་དེ་ནི་ཡང་གཞུང་བཀའ་པོད་ལྔ་དེ་གཅིག་ལྟ། དེའི་སྟེང་ནས་དེ་ནི་དང་པོ་ལམ་རིམ་བློ་སྦྱོང་སྐོར། དེ་ནི་བློ་ལྡོག་རྣམ་བཞི་ནང་ན་ད་བདེན་བཞི་ནང་ན་དུ་མ་འདི་ཐུན་མོང་གི་སྐྱབས་འགྲོ་མངོན་བྱང་དེ་ཚོ་སློབ་བྱེད་ཁ། འོ་དེ་ནི་དེ་བཞིན་དུ་སོགས་རྒྱུད་ལ་ཅིག་སྐྱེ་རུང་ན། དེ་ནས་རིམ་པས་རིམ་པས་དེ་ནས་ཅིག་ང་ཚོ་བདག་མེད་གཉིས་ལ་སོགས་པ་དེ་ནས་དེ་ཅིག་བྱང་། དེ་ནས་ཡང་ཡང་ཅིག་ནར་སོན་པ་ཡིན་ན་ད་གའི་བསྐྱེད་རྫོགས་རིམ་གཉིས་ཀྱི་ལམ་དུ་བསྒོམ། དེ་ནས་ཚེ་གཅིག་གི་དེ་ཁོ་ན་གྲ་འགྲིག་ཡག་པོ་ཡོད་ནི། ལམ་གྱི་ཉམས་ལེན་གྱི་རིམ་པ་གོ་རིམ་ཡོད་ནི་ལ་ན། འོ་དེ་ནས་ཅིག་ཆགས་འདུག་པ་རེད། ང་ཚོ་ཡིན་ན་གང་མ་ཤེས་པ་ཅང་མ་ཤེས་གོང་ཚེ་ཧ་ལས་པ་སྒོམ་ཆེན་པོ་ཅིག་རྒྱབ་ན་སྐྱིད་ནས་ད་གི་དེ། དེ་ནས་གཅིག་གི་ནི་ནར་སོན། ལུས་སེམས་ཆ་ཚང་ནར་སོན་ངོ་གི་དེ། ད་རང་རང་སོ་སོའི་བྲེལ་ཁ་གྲོགས་ཆུང་འགྲོ་རྒྱུ། དགྲ་འདུལ་གཉེན་སྐྱོང་བྱེད་རྒྱུ། ཚོང་ཁེར་སྐྱེད་བྱེད་རྒྱུ། ད་ནང་བྱེད་རྒྱུ། འོ་དེ་ནི་འཛམ་གླིང་གི་མི་ཚེ་རྫོགས་སོང་སྟེ་ཉམས་ལེན་རིམ་པ་ཆ་ཚང་བ་རེད། ད་ཡག་པོ་ཚོ་ཡོང་ཐུབ་ཀྱི་ཡོད་མ་རེད། དེའི་རྒྱུ་མཚན་ནི་ཐམས་ཅད་ཀྱི་ཡིན་ན་འོ་མི་ཚེ་དེ་འོ་ཚེ་སྟོད་དུ་སོང་ཅིག་ཐོས་བསམ་སྒོམ་གསུམ་གཙོ་བོ་བྱས། དེའི་སྐབས་དུ་སོང་ཅིག་བློ་ལྡོག་རྣམ་བཞི། འོ་དེ་ནས་ཅིག་ང་ཚོ་ན་བདེན་བཞིའི་འཇུག་ལྡོག། དེ་ནས་བྱམས་སྙིང་རྗེ་བྱང་ཆུབ་སེམས་དེ་ཅི་ཐུབ་གང་ཐུབ་ཀྱི་བློ་རེ་སྦྱང་ཐུབ། ད་ངས་ཅིག་ཡན་ལག་བདུན་པ་དེ་ནས་དགོས་མེད་ཚོགས་གསོག་སྒྲིབ་སྦྱང་རེ་བྱས། དེ་ནས་བཏང་ནས་ཡང་རིམ་གྱིས་རིམ་གྱིས་བློ་དེ་ཚོ་ཅིག་སྦྱང་ཐུབ་སོང་ན། ད་གའི་རིམ་པས་རིམ་པས་བསྐྱེད་རྫོགས་རིམ་གཉིས་ཀྱི་ལམ་དེ་ཚོ་ཅིག་འབད། དེ་ནས་བྱས་པ་ཡིན་ན་རྒྱུ་ཚོགས་པ་ནི་འབྲས་བུ་དེ་སྐྱེ་ཐུབ་ཀྱི་རེད་མ་གཏོགས། ང་ཚོས་སྐས་འཛེགས་ན་དང་སྐས་དང་གཉིས་པ་ནས་ཡར་འགྲོ་དགོས་རེད་མ་གཏོགས། ང་ཚོའི་ལམ་གྱི་འཇུག་རིམ་དེ་བཏང་ཚོ་དགོས་འདོད་ཆོས་འཁོར་ཁ་ཤས་དེ་སྐས་ཀྱི་མགོ་ནས་མར་ཡོང་ནས་ཆགས། ཚོད་ཚད་ཇེ་ངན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 ་ཆགས་འགྲོ་མྱོང་། འོ་དེ་ནས་བྱས་ན་ནང་པ་ཆོས་འགྲིག་གི་མི་འདུག་འཆར་གཞི་དེ་གཏོང་ཡོང་ཁོ་གཙོ་བོ་རུ་རུ་ཞིག་འགྲོ་བ་དེ་ཡིན་ད་དེ་མ་གཏོགས་དེ་དབང་ཆ་ཆུང་ཞིག